གཟའ་ལྷག་པ་ནི་ཉིན་རེ་རེ་དང་། ཉིན་རེ་རེ་དེ་རེ་དང་། དེ་རིང་ནི་སང་ཉིན་ཐིམ་ཕུག་ག་འདུག་ཐིམ་ཕུག་འདི་སྨྱོན་པ་རེད། སྨྱོན་པ། དེ་སྐར་མ་བསྟན་ད་ལ་ཡ། སྐར་མ་ཁོ་པས། དེ། ང་ཚོ་སྐོར་སྐོར་འདེམས་པ་དེ། ཕ་སྐོར་སྐོར་སྐོར་འདེམས་ཁོ་སྐོར་མ་རེད་ད། ར་སྐར་མ། རེད་ད། དྲ་ཆེ་ཀྱང་ཡང་མ་ཏོ་ཡོད་མ་རེད། ང་ཡང་། ང་ཡང་། ད་ང་ཚོ་ད་བུ་ད་པོའིན་ཊི་རེད་ད་ལོ། རྣམ་པ་ཚང་གི་ངས་བུ་ད་པོའིན་ཊི་ཡོང་། ང་ཡང་དེ་བ་ལ་དེ་ཐིམ་ཕུག་ནང་ལ་ཏོ་ཆོས་འགྲོ་ནང་ག་འགྲོ་ཁྱི་གི་ད་དེ་མ་དགོན་རང་དགོན་རེད་ཤི་ད། དེ་བ་ལ་ད་ངེད་ཀྱི་ཀ་ལ་བ་རྗེས་འབྲང་དཔེ་མང་པོ་གདུལ་བྱ་དེ་འདྲས། ཕོ་ལོ་ཝར་ལོན་དཔེ་མང་པོ་ད་ཆོས་ནང་ག་ག་དུས་འགྲོ་དགོས་ད་གོན་དགོས་ཤི་དེ། དེ་ཁྱེད་ཚོ་རྣམས་ཚ་བོ་དང་། དེ་ང་ཚོ་དཔེ་གྲང་མོ་དང་ཧི་ཊར་བཏང་ཆེ། བུ་ད་པོའིན་ཊི་ཡོད་ད། ཁྲོམ་གྱི་རྩི་ད་ལེ། པེ་ཤ་འདུག་དེ། པེ་ཤ་པེ་ཤ། ཨོ་ཡ་ད་བུ་ད་པོའིན་ཊི་བཙལ་ཆེ་སྟེང་ལོ། ཡུལ་ག་མཐའ་དུ་ཐིམ་ཕུག་གི་ས་ཆ་དེ། ང་ཚོ་མི་དྲུག་ཡོད་ཡ། གསུམ་སྔོན་འགྲོ་ས་གསུམ་བྱས། སང་ཉིན་ང་ཚོ་སྤ་རོ་བྲོས་ར་ནི་སྤ་རོ་དེ་སྟོན་བ་དེ་ཡང་། ག་ཚོད་སྟོན་ཐུབ་ཤེས་རེད་ད་ཡང་། དེ། ཉམས་མྱོང་རེད་ད། སོགས་དེ་འདྲ། དེ་ད་སི་ད་ལ་ཡིན། ཨོ་ར་ཁ་དེ་འགྲམ་བརྗོད་ཀྱི་རེད་ད་ཡང་དྲན་མི་འདུག་ད། འོ་རྣམ་པ་ལྷན་རྒྱས་ཚང་མར་ཞོགས་པ་བདེ་ལེགས། ཉིན་མོ་དེ་ལ་འགྲིག་འདུག་ཡ། ནི་ད་ང་པའི་ཕ་ད་འདམ་ས་ཕྱིན་ལོག་ཚུར་སླེབས་ད་ཐིམ་ཕུག་སླེབས་ཡོད་ད། ད་དེ་ལ་ཡང་སྤུན་ཀྱག་ཚོ་ཁྲིད་རྗེས་ཉིན་འགྲོ་ཟེར་དུ་མ་ཟེར་ཡང་ལ་ནས་སྤུན་ཀྱག་ཚོ་མང་ཁྲིད་ད། ད་ཡང་ཐིམ་ཕུག་ལ་ཏོག་ཙམ་ཁེ་མེ་ར་ཡོད་ད་དེ་ག་ཚོ་ཡང་བརྙན་ཐུང་ཁ་ཤས་ཤིག་ཡང་ལེན་ཡིན་བསམ་པ་ཡ། དེ་འདྲ་ཡིན་ལ་ཡང་ད་བརྙན་ཐུང་ཁ་ཤས་ཤིག་ལེན་ར་ད་ཡ། བརྙན་ཐུང་ཁ་ཤས་ཤིག་ཨ་ནི་རྣམ་པ་ཚོ་ཚང་མ་ངའི་བརྙན་ཐུང་ལ་སྤྲོ་བྱུང་བ་རེད། སྤྲོ་བྱུང་ན། སྤྲོ་བྱུང་སོང་ན་ག་རེ་བྱེད་དགོས་རེད། Like, like, share, subscribe བྱེད། སབ་སི་ཀ་རའིབ་བྱེད་དགོས་རེད་ད། དེ་ད་ང་ཚོ་ལས་སི་དེ་ལ། སྦྱིན་པ་ལེགས་སོ་ཟེར། རེད་ལ་ད། དེ། དེ་ཁ་ཤས་དེ་ད། དེ། དེ། དེ་རོ། ཨ་ཉུང་སེ། གང་འདུག་དེ་འདྲ་ཞིག་འདུག་ལ། དེ་འདྲ་འདུག་ཟེར། ཡ། བི་ཌིའོ་རེད་དེ་བི་ཌིའོ། ད་ལོ་ལོ་དེ་རོགས་མ། དེ་ད་ང་ཚོ་རང་བུ་ཏ་པན་ཕྱིན་ཚར་བ་ཡིན་ར་ཡི། དེ་ད་ཚང་མ་གང་ཡིན་གང་མ་འགྲོ་དེ་ར། གང་རྒྱུ་ལ་སོང་ང་ཚོ་ཕ་གི་རེད་ཅེ་ཀྱི་ར། ད་དེ་ཕ་ཡུལ་ལ་སོང་དེ་ཕ་ཡུལ་གྱི་ཡ་བ་ར་དེ་ཅིན། བོད་ཀྱི་ནང་ཡ་ཕ་ཡུལ་གྱི་སྤྱིར་བཏང་འགྲོ་ཡི་དོ་ཡ། ཡིན་ནའི་ཧ་གོ་ཡོད་ཀྱི་རེད་ཅེ། འགྲོ་དེ་རོ། ཀེམ་ར་མེན་རྒན་ཀརྨ། འདི་ཉི་མ་སྲིང་དེ་འགྲོ་དེ་ཤི་ད།